གོམ་པའི་གཤིས་ཀྱི་ཁྲོད་ན། གོམ་པ་རེ་རེ་ཡིས་ས་གོར་མོ་པང་དུ་ལེན་པའི་ཤུགས་དང་ཤེད་མང་མེད་ཀྱང་། ཡི་གེའི་འདུ་བྱེད་ཀྱིས་བཅིངས་པའི་གཙུག་ལག་གི་ཕུང་བོ་ཆེན་པོས། ངའི་མིག་ལ་རབ་གསལ་བྱས་ཤིང་། ངའི་བློ་ལ་མཁའ་དབྱིངས་བཞེངས་ཏེ། ཟངས་དཀར་ཆུ་མགོ་ནས་སོ་མང་ཆུ་རྒྱུད། ཁྱུང་མཆུའི་རི་ལུང་ཐང་གསུམ་ནས་བྲག་རྫོང་གི་སོ་ཁུང་རེ་རེ། ཡུལ་རྒྱལ་མོ་རོང་གི་རྔམ་བརྗིད་རེ་རེ་ནས། དཔྱིད་མེ་ཏོག་ཐང་གི་འདབ་ལོ་རེ་རེ། དཀྱིལ་རྫ་རིའི་སྒོ་དམར་ཐང་ཆེན་ནས། ཤར་གསུང་ཆུའི་ཇ་ཚོང་གི་ཁང་མིག་རེ་རེ་སོགས། ངའི་མིག་གི་དཔྱིད་དུ་སྨིན་ཞིང་རྣ་བའི་རྒྱན་དུ་འཁོར། འདི་ཡང་ལས་དང་བསོད་ནམས་ཀྱིས་དག་པའི་ལོ་ཟླ་གང་མང་ཞིག་དང་། ཤེས་རབ་ཉི་མ་འབར་བའི་མེས་པོ་གྲངས་མེད་ཅིག་གི་ཕྱག་ཟུང་མངའ་བའི་རི་མོ་ཞིག་ཡིན་ཨང་སྙམ་ན། ཕྱི་མིག་མེད་པའི་འཚོལ་སྙེག་གི་ལམ་ཁ་འདིར་ཅིས་ཀྱང་མུ་མཐུད་ནས་བསྐྱོད་ན་འདོད། ལུག་ལ་དཀར་མོ། དགུང་གི་དཀར་མེ་རེ། རྒྱང་ནས་གྲགས་ཡོང་བའི་གླུ་སྐད་ཅིག་གིས། མཐའ་ཡངས་པའི་སྤང་ལྗོངས་ཤིག་གི་སྒོ་མོ་དལ་གྱིས་ཕྱེས་ལ། ཡུལ་འདི་ལ་བརྟེན་པའི་བཅུད་ཀྱི་སྙིང་བོ་སྟེ། རྟ་ནོར་ལུག་གསུམ་ལ་བལྟམས་པའི་གཡང་ཞག་གི་མར་ཁུ་སེར་པོས། ཁམས་འདིའི་སྣོད་ཀྱི་སྙིང་བོར་སྣུམ་ཤིག་གེར་བྱས་ཡོད། མི་རེ་རེ་ལ་མཚོན་ན། ཕ་ཡུལ་ནི་ཤ་ཁྲག་རུས་གསུམ་ལས་མངོན་པའི་བརྩེ་བ་དམིགས་བསལ་བ་ཞིག་དང་། བསམ་གཞིག་གི་སྒོ་མོས་བསྐྱོར་བའི་དུས་གསུམ་གྱི་དྲན་ཤིང་ལྗིད་མོ་ཞིག་ཡིན། ང་རང་ཡུལ་འདིར་ཐོན་པ་དང་། ཕ་ས་ཕ་ཡུལ་གྱི་སྲོལ་དང་གོམས་འདྲིས་བག་ལ་ཞ་བའི་བུ་མོ་ཞིག་ལ་འཕྲད་པས། ངས་ད་གཟོད་ཁམས་འདིའི་རིག་གནས་སྒྱུ་རྩལ་གྱི་སྒོ་ཕྱེ་བའི་སྟ་གོན་བགྱིས་པ་ཡིན། དེ་རིང་བཟོ་འདི་འདྲའི་ཐང་བ་བུད་དེ་ན་སྐྱིད་གི་རེད། ཞེ་སྐྱིད་གི་རེད། རེད། ཡ་ཁོང་ཅག་ནི་ད་ཞེ་ས་སྐྱིད་ནི་རེད། ཐང་ཆེ་ནི་རེད་རེད། རེད། ཁྱོད་འདི་ཁྱིམ་མ་སོང་ན་འབྲོག་ལས་ར་དེ་ལས་ནི། ངས་འབྲོག་ལས་ར་དེ་ལས་ནི་རེད་ཡ། ང་ག་སྤྱིར་གི་ད་ཆུང་དུས་ནས་འབྲོག་ལས་ཅམ་ལས་ནི་ཡོང་ནི་རེད། ད་གི་ད་སློབ་གྲྭ་འགྲིམ་མེད་ད་ཅིག་སློབ་ཆེན་མཐར་ཕྱིན་གི་བར་ར་ད་ཞིག་འབྲོག་ལས་ལས་ཡོང་ནི་རེད། ད་གི་ད་ལས་ཞིག་ཡིན་ནི་ནས་ད་འབྲོག་ལས་ལྡེམ་ལྡེམ་ཡ་རྒྱུ་ཁོམ་པོ་མ་ཡེ་ད་ཕར་གྱི་ཡུལ་བ་ར་འཇོག་ཁོམ་ཅང་མེད་ནི་ད་མི་ཟེར། གནས་འདི་ནས་རྨ་ཆུ་དང་རྐ་ཆུའི་དཀྱིལ་གྱི་རི་མོ་གཡས་ལ་འཁྱིལ་བའི་རང་བྱུང་གི་བཀོད་པ་མིག་གི་ལན་ལ་འབབ་ངེས་ཤིང་། འདི་ནས་ལོ་ཟླ་གྲངས་མེད་ཕྲེང་ཐག་ལ་བརྒྱུས་པའི་འབྲོག་གི་འཚོ་བ་སྙིང་དུ་སྡུག་པ་ཞིག་བཙན་བཞིན་འདུག་གནས་འདི་ལ། མངའ་བདག་ཁྲི་རལ་གྱི་བློན་ཆེན་སྒ་ཡེ་ཤེས་དར་རྒྱས་ལགས་འཕྲུལ་ལག་ཏུ་ཕེབས་ཤིང་། མཛོད་པ་དགེ་འདུན་ཞེས་པའི་དཔོན་རིགས་ཀྱི་མཚན་ལ་འབྲེལ་ནས། ད་ལྟའི་མཛོད་དགེ་ཞེས་པའི་མིང་འདི་རིང་དུ་ཐོགས་པར་བཤད། ཡུལ་འདི་ནས་ལྷོ་ལ་གོམ་ཁ་བརྐྱངས་ན། ཁྱུང་མཆུའི་རི་ལུང་ཀུན་ཏུ་འབྲེལ་ལ། འབྲོག་གི་འཚོ་བའི་རྒྱུན་མ་ཆད་མེད་དུ། གོས་ཆེན་སྔོན་པོའི་ལྟེབ་མ་བྱུགས་པ་བཞིན་གདའ། དཔེར་ན། ཁྱུང་མཆུའི་མེ་ཏོག་སྒང་ནི། རི་སྡེའི་སྐར་མ་ཤར་བ་བཞིན། མིག་གི་ལྟ་ན་སྡུག་པའི་ཡུལ་ཞིག་ཡིན་ལ། མི་རབས་ནས་མི་རབས་སུ་འབྲོག་པའི་རི་སྡེ་འདི་དག་ནི། ཡུལ་འདིའི་ས་སྲུང་གི་གཞི་རུ་ཆགས་ཡོད། ཕ་ཡུལ་ནི་བདག་གི་སེམས་ཀྱི་མཁའ་དབྱིངས་སུ་ཉི་ཟླ་བཞིན་འཚེར་བའི་འོད་སྣང་གི་ཐིག་ལེ་ཞིག་ཡིན་ལ། ཕ་ཡུལ་ནི་བདག་གི་དྲན་འཛིན་གྱི་གཏིང་རུམ་ན་མཚོ་མོ་བཞིན་འཁྱིལ་བའི་ཞེན་ཆགས་ཟབ་མོ་ཞིག་ཀྱང་ཡིན། དེས་མ་ཚད། ཕ་ཡུལ་ནི་བདག་གི་ཚེ་བླ་སྲོག་གསུམ་གྱི་ས་བོན་འབུས་ས་དེ་ཡིན་པས། ནམ་ཞིག་ལ། ངའི་ཚེ་སྲོག་གི་དབུགས་རྒྱུ་བའི་མཚམས་ཆད་ཚེ། བདག་གི་རྣམ་ཤེས་ཕྲ་མོ་དེ་ཕ་ཡུལ་གྱི་ནམ་མཁའི་ལྷུངས་སུ་འཐིམ་ཞིང་། མགོ་རུས་སྐམ་པོ་ཕ་ཡུལ་སྤང་ལྗོངས་ཀྱི་བྲང་གཞུང་ལ་ལན་པར་སྨོན། འདི་ནས་སྙན་ངག་རིམ་པའི་བུ་མོ་ཞིག་གམ། ཡང་ན། ལུག་ཁྱུ་འཚོ་བའི་བུ་མོ་ཞིག་གིས། སྲོད་ལ་མཛོད་མདོག་སྨུག་དང་། ནམ་ལངས་སྐར་ཆེན་སེམས་ཞེས་པ་ལྟར། མི་ལོ་20འི་སྔ་རོལ་དུ་སྙན་ངག་གི་རྫོང་བ་དང་བཅས། ཤར་རྒྱལ་མོ་རོང་གི་མཚོ་གདན་ལ་བག་མར་མཆིས་པའི་བརྩེ་དུང་འོ་མའི་རི་མ་ཞིག་འཁྱིལ་བའི་སྙན་ངག་མ་འོད་ཟེར་མཚོ་ཟེར་བ་དང་ང་ཚོ་ལམ་འཕྲད་བྱུང་། དེས་ན་ང་རང་གི་ཡིན་ཚིག་གི་ད་ཆུང་དུས་ནས་འབྲོག་ས་ནས་ལག་ཆགས་ནི་དེ་མ་ཚིག་གི་ཞིག་གི་ཕྱུགས་རྫི་ཡིན་མྱོང་ནི་གི་དེ་མོ་ཟིག་ཡིན་མོ། དེས་ན་ད་དེང་སང་འདྲ་ཟིག་མཚོན་ན་ད་ཕ་ཡུལ་ར་ཁ་ཐག་ཅིག་རིང་འདུག་གི། ད་ཡིན་ན་ཡང་ཆུང་དུས་གི་སྐབས་ཀྱི་འཚོ་བ་དང་ཆུང་དུས་གི་སྐབས་ཀྱི་ད་ཕ་ཡུལ་གྱི་རྣམ་པ་དེ་ནམ་ཡང་སེམས་ན་ཡོད་ནོ། དེ་མ་ཚད་ད་ངས་འདི་རྩོམ་འདིའི་ནང་ཡིན་ན་གཙོ་བོ་བརྗོད་བྱ་འདྲ་ཟིན་ན་ད་གཡང་དཀར་ལུག་ཁྱུ་འདི་རང་གི་ཕ་ས་ཕ་ཡུལ་གྱི་མི་མང་ང་མི་མང་གི་མཚོན་བྱེད་དེ་གི་ད་ཕ་ས་ཕ་ཡུལ་གྱི་བདག་པོ་ཡང་ང་ཚོ་འབྲོག་པ་ཡིན་ལ། དེ་གི་འབྲོག་པ་རྣམས་བརྟེན་ས་ཡང་ཕ་ཡུལ་གྱི་དེ་གཡང་དཀར་ཚོ་རེད། དེ་ན་ཡང་ད་ཨ་ཆེ་གི་བོད་མི་མང་མཚོན་ན་ཕལ་ཆེར་ཕ་ཡུལ་གྱི་འདི་ལུག་ཁྱུ་གི་གཤིས་ཀ་དང་གཅིག་ནི་གཅིག་གི་ལྷག་བསམ་རྣམ་དག་སེམས་ན་གཡོ་སྒྱུ་ཁྲམ་གསུམ་མེད་ནི་ད་གཤིས་གི། ཁོ་མོ་ནི་ཕ་ཡུལ་ཁྱུང་མཆུའི་སྦྲ་ཆེན་ཚོ་བ་ནས་ཡིན། སྙན་ངག་ཟས་སུ་སྒོམ་པའི་ཁོ་མོ་ལ་མཚོན་ན། འབྲོག་སྡེ་དང་བྲལ་ནས་རྨ་བ་རོང་སར་ཐོན་ནའང་། མི་ཚེ་སྙན་ངག་གིས་བསྐྱལ་ལ། སེམས་ཤུགས་རྩོམ་རིག་གི་འདབ་མ་ཁོ་ནས་གསོས་ཏེ། སྦྲ་ནག་གི་རུ་སྡེ་དང་། གཡང་དཀར་གྱི་འབའ་སྒྲ། ནགས་ཤིག་གི་ངུར་སྒྲ། བཞོ་དབྱངས་ཀྱི་དབྱངས་རྟ་རེ་རེ་སོགས་གཞལ་མི་སྲིད་པའི་ཕ་ཡུལ་གྱི་ཁ་དོག་ཏུ་བསྒོམས་ཡོད། ཁོ་མོའི་རྩོམ་རིག་ལ་བཏོན་པའི་ལྟ་ཚུལ་ཞིག་ལས། རྩོམ་རིག་ཅེས་པ་ནི། འགྲོ་བ་མིའི་རིགས་ཀྱི་རྣམ་དཔྱོད་དང་བློ་གྲོས་ཀྱི་རྩལ་ལས་ཐོན་པའི་བསམ་པའི་རྒྱགས་ཕྱེ་ཞིག་ཡིན་ལ། བདག་ལ་མཚོན་ན། དེ་ནི་དཀའ་དུས་སེམས་ངལ་གསོ་ས་དང་། སྐྱིད་དུས་སྤྲོ་གླུ་ལེན་ས། ཕམ་དུས་སྨྲེ་ངག་འདོན་ས། རྒྱལ་དུས་གད་རྒྱངས་སྒྲོག་ས། གཞོན་དུས་མཛའ་གླུ་ལེན་ས། རྒས་དུས་མི་ཆོས་བླང་ས་སྟེ། མདོར་ན། མི་ཚེ་འདིའི་དགའ་སྐྱོ་ཆགས་སྡང་དང་སྙིང་གཏམ་ཡོད་ཚད་ལྷུག་པར་བརྗོད་ན་འདོད་པའི་གཏན་གྱི་གྲོགས་པོ་ཞིག་གོ་ཟེར། ད་སོང་ས་བསྡད་ས་གང་ཡིན་ན་གླུ་ཡིན་ན་འདྲ་གི། ད་བརྩམས་ཆོས་ཡིན་ན་འདྲ་གི། ཆི་ཟིག་ཡིན་ན་ར་ཞིག་གི་ཕ་ཡུལ་ཟེར་གོ་ནོ་འདི་བརྗོད་བྱ་གཙོ་བོ་བཟུང་ནི་གི་ཞིག་མང་པོ་ཡོད་གི་རེད། དེ་ཡིན་ན་ད་ཕ་ཡུལ་ཟེར་ནི་ཐ་སྙད་འདི་གནའ་ཐོག་ཐང་རེད་གི། རང་གི་ཕ་ཡུལ་གི་ཡངས་ཤིང་མཛེས་པའི་རྩྭ་ཐང་འདི་ནམ་ཡང་སེམས་མ་ཆི་ཟེར་གོ་གི། ད་མེ་ལོང་ནང་ཤར་ནི་ལྟ་བུ་གི་བརྗེད་ཐབས་མེད་ནི་གི་དྲན་ཤིང་ཟིག་རེད། གནའ་སྐར་ཁུང་སྐར་མ་སྟོང་ལྡན་ཟེར་བའི་དཔེ་ཇི་བཞིན། མ་བཅོས་ལྷུན་གྱིས་གྲུབ་པའི་ཡུལ་གྱི་བཀོད་པ་འདིས། ལ་དགུ་ལུང་དགུའི་སྙིང་དུ་སྡུག་པའི་མཛེས་པ་མཐའ་དག་ཁོར་མོར་བསྡུས་ལ། ང་རང་གི་གོམ་ཁ་གནས་འདིར་བསྒྱུར་བའང་། མ་ཕྱི་མ་སྔ། མ་མགྱོགས་མ་དལ་བའི་དུས་བཟང་གསེར་གྱི་ཁྲོན་པ་བརྡོལ་བའི་སྐབས་དང་ཡོངས་སུ་འཁེལ་བའི་སྣང་བ་ཞིག་འཁོར། ཡང་གཅིག་བཤད་ན། ཕ་ཡུལ་ནི་འབོར་དུ་མེད་པའི་སྙིང་གི་རྟེན་ཕུར་ཞིག་རེད། ཕ་ཡུལ་ནི་ཟད་དུ་མེད་པའི་ས་ཟུག་གོར་མོ་ཞིག་རེད། དེའི་ཕྱིར་ཁ་ལ་ལེན་པའི་ཟ་མ་དང་། ལག་ལ་ཐོགས་པའི་ལས་ཀ། རྒྱབ་ལ་གོན་པའི་གོས་ཆེན། ཐ་ན་དབུགས་ཀྱི་རྒྱུ་བའི་བར་ནས་ཀྱང་དྲོ་གྲང་གི་དབང་ལ་ཤོར་བའི་རྣམ་ཤེས་ཀྱི་དྭངས་ཐབས་ཀྱིས་ཀྱང་ཕ་ཡུལ་ནི་དྲན་ཆོག་ཆོག་ཅིག་རེད་ཟེར། ཕ་ཡུལ་ཟེར་བོ་འདི་ཨ་མའི་ངོ་གདོང་ལྟ་བུ། ནམ་ཡང་སེམས་ནས་བརྗེད་ཐབས་མེད་ནི་གི་ཞེན་ཆགས་ཟབ་མོ་ཟིག་རེད་བསམ་གི། གཟུགས་དབྱིབས་དང་ཁ་དོག་བྲལ་བའི་ལས་དབང་རྣལ་མས། བདག་ལ་15འི་དུང་ཟླ་ལྟར་འཚེར་བའི་ཁྱེའུ་ཞིག་གི་མཚར་སྡུག་གནང་། དུས་དེ་ནས་ང་རང་འཇིག་རྟེན་གྱི་ཨ་མར་གྱུར་ཏེ། གཅེས་ཕྲུག་གི་འཛུམ་དཀར་ལ་རེ་འདུན་ཡོད་ཚད་བཅོལ། ཆོས་ཆུང་གི་གོམ་རྩར་ལྷད་མེད་ཀྱི་བྱམས་སེམས་འཁོར། བདག་གི་སྙིང་དབུས་ནས་མཆེད་པའི་བརྩེ་འདུན་གྱི་མེ་ཏོག་ཆུང་ཆུང་། ཉི་ཟླ་སྐར་གསུམ་གྱི་འོད་སྣང་བཞིན། ནམ་ཡང་མིག་ཟུང་ལ་མཛེས་ཤིང་སེམས་གཏིང་ན་འཚེར། གནས་འདི་ནས་ད་དུང་ཡང་ཚ་ཁོ་སྤུན་གསུམ་ལ་འབྲེལ་བའི་སྲིད་ཀྱི་འཁོར་ལོ་ཆེན་པོ་ཞིག་བསྐོར་མྱོང་ཞིང་། ལོ་དང་ཟླ་བའི་འཁོར་འགྲོས་བར་ན་གྲོང་ངེར་འགྲེང་བའི་སྡོད་ཁང་རེ་རེ་ཡིས། འདས་ཟིན་པའི་དཔལ་ཡོན་ཞིག་གི་རྔམ་ཁ་རིང་མོ་ཞིག་ཕྱི་རབས་དྲན་པའི་རྟེན་དུ་གྲུབ་ཡོད། དེ་སྔ་རྣ་ཐོས་ཡོད་པའི་ཁོ་ཕིན་ཡུལ་གྱི་གནའ་ཤུལ་རེ་རེ་རྙེད་སྐབས། ཕ་ཡུལ་འབར་ཁམས་ས་ཆ་ནས་ཡིན་པའི་བུ་མོ་སྒྲོལ་མ་ཟེར་བ་ཞིག་ལའང་ལམ་འཕྲད་བྱུང་བས། ཁོང་མོའི་ཁྱིམ་དུ་སོང་ནས་རྒྱལ་རོང་གི་གོན་པ་དང་རྒྱན་ཆ། མིང་གི་འདོགས་ལུགས་སོགས་ལ་རེ་རེ་བཞིན་རྒྱུས་བླངས། ང་དེ་སྒོ་ཡོད་ས་ཆེན་གི་སྐྱིད་ངོ་ཞི་ཅི་ཏོང་ཙང་ངོ་། གཅིག་པོ་ང་ཨབ་སུ་ཨབ་ལི་གི་ཙི་ཡོ་འོམ་པོའི་པོང་ནི་གི་ར་བོར་གི་ཆེ་གི་མཆན་ནོ། པོང་ནི་གི་ར་བོར་ད་ཧེ་གི་ས་ཁ་ནོ། ད་རི་གི་ལོ་བཞག་ལོ་གི་ངུ་རུ་བཞག་ལོ་ཧེ་གི་མཆན་ནོ། ཁུ་ནོ་བི་ནོ་བི་ཡིན་གྱི་རང་དེ་ས་ཆ་ཡི་སི་ནི་ཡར་ཅི་རེ། ས་ཆ་གི་ནི་ནི་ཆེ་ལོ་ནི་ས་སོ། ནོ་བི་ནོ་བི་ཧེ་དེ་རང་ས་ཆ་དེ་སྟེང་ནི་ཤེས་ནོ། གཅིག་པོ་སྒྲིམ་ལམ་དེ་ད་ཁུ་ནོ་རེ། ཁུའི་ཅེ་དེ་མ་ཅུ་ཏོ་ཏོ་ད་ཁུ་ཡོ། འདི་ནི་གཟི་འགག་ཕུན་ཚོགས་རྫོང་གི་ཤུལ་རྟེན་ཡིན་ལ། སྤྱི་ལོ་1254ལོར་རྒྱལ་རབས་བཞི་བ་རྣམ་རྒྱལ་གྱི་སྐུ་དུས་ལ་རྫོང་འདིའི་ཉག་ཁ་རུ་སྤར། གནས་འདི་རུ་གོར་མ་རྡོ་ལས་བྱས་པའི་གྲུ་ལྕོག་གཉིས་དང་། འབངས་ཀྱི་གཞིས་ཀ་37། གཙུག་ལག་ཁང་གཅིག་བཅས་ཀྱིས་གྲུབ་པའི་ད་ལྟའི་ཤུལ་རྟེན་འདི་ལས་ལྷག་པ་ཞིག་བཞེངས། མི་དབང་རྒྱལ་པོས་མངའ་བསྒྱུར་དུས་ཡུན་ཤིན་ཏུ་རིང་སྟབས། མཁས་ཚོང་དང་བཟོ་སྐྲུན། རྒྱལ་སྲིད་ཇུས་ཆེན་སོགས་ཕྱོགས་གང་ཅིའི་ཐད་དུའང་འཕྲིན་ལས་ལ་གཟི་མདངས་འབར་ཞིང་། སྟོད་ཉི་མ་ལྷ་སའི་པོ་ཏཱ་ལར་དཔེ་བླངས་ཏེ་ཕོ་བྲང་གི་གཞི་རྒྱ་བསྐྱེད། ཕྱིས་སུ་རྔམ་བརྗིད་ལྡན་པའི་ཕོ་བྲང་འདི་ལ་པོ་ཏཱ་ལ་གཉིས་པ་ཞེས་པའི་མཚན་སྙན་ཡང་བགྱིས། གཞན་ཡང་ཡུལ་རྒྱལ་མོ་རོང་གི་ས་ཆར་རྒྱུས་ལོན་འགྲོ་བའི་སྐབས། དགུང་ལོ་90ར་སོན་པའི་མཁས་པ་ཆེན་པོ་བཙན་ལྷ་ངག་དབང་ལགས་ཀྱང་འབར་ཁམས་ན་ཕེབས་པའི་སྐད་ཆ་ཐོས་པས་ཆེད་དུ་ཁོང་ལ་སྐུ་བཅར་ཞུས། དེ་ཤར་རྒྱ་མི་ཚ་བ་རོང་ཟེར་ནས་ས་གཏུབ་ས་རེད། ས་ཁུག་ཀྱོག་རེད། བོད་ཀྱི་ས་གནས་རེད། ད་དེ་ཡིན་ནི་བཞག་དུས་དེ་གི་གནའ་བོ་གི་ལོ་རྒྱུས་ཡིན་ན་འདྲ། གནའ་གི་གཙོ་བོ་ད་སྐད་ཡིག་རེད། སྐད་ཡིག་དེ་སོགས་ཀྱི་ཐད་ཀྱི་ཡིན་ན་མང་བོ་ཡོད་ས་ཟིག་རེད། ངེད་ཅག་རྒྱལ་མོ་ཚ་བ་རོང་གི་སྐད་ཆ་ག་གི་ཁྱེད་རྣམ་པ་ཅིག་ཧ་ར་ཚ་ར་ཉན་གི་འདུག་ན་ཅིག་གོ་མི་ཐུབ་རྒྱུ་འདྲ་ཟིག་ཡོད་རྒྱུ་རེད། ད་ནི་ཡིན་རྒྱུ་ངོ་མའི་ངོ་མ་མ་ར་བཤད་ན། དཔེ་མེད་གི་བརྡ་རྙིང་མང་ནི་མི་ཚད་གི། དེ་གི་དེ་རིང་སང་ཉིན་ངེད་ཅག་གི་འདི་དག་ཡིག་འདྲ་འདྲ། དེ་གི་ངེད་ཅག་གི་ཚིག་མཛོད་འདྲ་དེའི་ནང་གི་མེད་ནི་གི་བརྡ་རྙིང་བ་དེ་ཚོ་རྒྱལ་རོང་སྐད་གི་ནང་ཡོད་ནི། དགུང་ལོ་90ར་སོན་ནའང་རང་ཁྱིམ་གྱི་དཔེ་ཤག་ན་བཞུགས་ཤིང་དཔེ་གཟིགས་ཁོ་ན་གནང་ནས་བཞུགས། ང་ཚོས་ཤར་རྒྱལ་མོ་རོང་གི་སྐོར་ནས་དྲི་བ་འགའ་རེ་བཏོན་ལ། ཁོང་ཐུགས་ཤིན་ཏུ་དགྱེས་པའི་སྒོ་ནས་རྒྱལ་རོང་རྒྱལ་ཁག་18ཀྱི་ངོས་འཛིན་ཚུལ་དང་། དེ་དག་གི་འབྲེལ་ཡོད་ལོ་རྒྱུས་སོགས་རེ་རེ་གསལ་དག་སྙན་གསུམ་གྱིས་ལན་དུ་བཏབ་པ་མ་ཟད། སྐད་དང་ཡིག་ཆའི་ཆ་ལའང་རེ་བ་དམིགས་བསལ་བ་ཞིག་གནང་། ཤར་རྒྱལ་མོ་ཚ་བ་རོང་གི་ཡུལ་ལུང་དང་སྡེ་བ་ཚོ་བ་སོགས་རེ་རེ་འདི་ལྟར་ཉུལ་བཞིན། ང་རང་ཅོག་ཙེ་སྟག་མོ་རྫོང་ལ་ཆས་པ་ཡིན། གནས་དེ་ནི་རལ་གྲིས་གཏུབ་པ་ལྟ་བུ་བའི་གྲོག་རོང་དུ་ཆགས་ལ། ཐགས་སུ་བཀྲ་བའི་ལྗོན་པས་ཡོངས་སུ་བསྐོར། ད་དུང་སོ་མང་ཆུ་བོ་ཅ་ཅར་འབབ་པའི་ཁུག་སོ་ན། གདོད་མའི་དཔལ་ཡོན་དང་རིན་ཐང་གི་གཟི་འོད་མ་ཉམས་པར་ཆགས། ཡུལ་དེའི་བཀོད་པ་རེ་རེ་མིག་གི་མཐོང་ལམ་ལ་འཁོར་ན། སྙན་ངག་པ་ཨ་ལེ་ལགས་ཀྱིས་ས་རྡུལ་ཞོད་འཇགས་བྱས་པར་གསལ་བའི་ཞིབ་འབྲིའི་རིམ་པ་ཞིག་གློ་བུར་དུ་དྲན་ཡོང་བ་ཞིག་རེད། ང་ཚོའི་མཐོང་སྣང་ལ་མཚར་སྡུག་སྟོང་གི་ཡུལ་ཁམས་ཤིག་ཐང་མར་བརྡལ་ལ། སྟོད་ནས་གཡུ་མདོག་གི་ནགས་ཚལ་རྒྱས་ཤིང་། སྨད་ནས་དྭངས་གཙང་གི་གཙང་ཆུ་རྒྱུ། ཚང་ཚིང་གི་དགུན་དྲོའི་བྱང་ཚུགས་ཀྱིས་རྡོ་ཡི་རྩིག་པ་ཁོ་ནས་བཞེངས་པའི་རི་སྡེ་རེ་རེས་ཡོངས་སུ་བསྐོར། ཅོག་ཙེ་སྟག་མོ་རྫོང་ནི། རྒྱལ་རོང་རྒྱལ་ཁག་18་ལས་དུས་སང་གི་རླུང་བས་མ་འཇིག་པའི་གནའ་བོའི་ཤུལ་རྟེན་ཆེ་ཤོས་སུ་སྣང་ལ། འབར་ཁམས་ས་ཆའི་ཡུལ་སྐོར་གྱི་གནས་གཞི་གལ་ཆེན་ཞིག་ཀྱང་ཡིན། འདི་ནི་རྒྱལ་རོང་བ་མི་དབང་བསོད་ནམས་ཚེ་རིང་གིས་སྲིད་དང་ཇུས་ཀྱི་མཛད་པ་བསྐྱངས་སའི་ལོ་རྒྱུས་ཀྱི་དཔང་རྟགས་སྲིབ་ཏུ་མ་གྱུར་བ་ཞིག་ཀྱང་ཡིན། འདི་འགའ་ཞིག་འདི་ཅོག་ཙེ་སྟག་མོ་རྫོང་ཟེར་ནི་རེད་མོ། རེད། ད་གི་འདི་རྒྱལ་རོང་རྒྱལ་ཁག་18་ནང་གི་གཅིག་རེད་མོ། རེད། འདི་འགའ་ཞིག་འདི་ཕལ་ཆེར་ད་ལོ་རྒྱུས་ནང་ན་ནི་ལོ་ངོ་1200་ཡན་གི་དེ་མོ་ལོ་རྒྱུས་ཡོད་ཟེར་ནི་རེད། ད་འདི་གི་རྒྱལ་རབས་ཆེས་མཇུག་མ་ཟེར་དགོས་པ། ད་རྒྱལ་རབས་16་པ། འདི་གི་འདི་ནི་མི་དབང་བསོད་ནམས་ཚེ་རིང་ཟེར་ནི་རེད། དེ་བས་ཡུལ་འདིའི་རྩིག་པའི་ཆ་ལ། དུས་རབས་19་པའི་ནང་ལ། ནུབ་གླིང་གི་ཞིབ་འཇུག་པ་དག་གིས་ཀྱང་། འཛམ་གླིང་ཤར་གྱི་འཛུགས་སྐྲུན་ལོ་རྒྱུས་ལས་འོད་དུ་འཚེར་བའི་མུ་ཏིག་རྡོག་གཅིག་ཅེས་བསྔགས་པའི་མེ་ཏོག་འཐོར། འདི་ལྟར་ཚ་རོང་གི་ལུང་ཁོག་རིང་མོ་འདི་དེད་དེ་ཕྱིན་ན། མི་ལོ་1000་གི་སྔ་རོལ་དུ་རིག་གནས་དང་ལོ་ཙཱའི་ཆ་ལ་ཕྱག་བཞེས་ཀྱི་རི་མོ་ཀུན་ལ་གསལ་བའི་སྐྱེས་བུ་ཆེན་པོ་ཞིག་གི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་ཤིག་ལ་མཇལ་ཡོང་། དེ་ནི་ནམ་མཁའི་མཐའ་དང་མཉམ་པའི་ལོ་ཆེན་བཻ་རོ་ཙ་ན་ཞེས་པའི་སྒྲུབ་གནས་ཁྱད་པར་ཅན་དེ་ཡིན། སྒྲུབ་གནས་འདི་ནི་རྒྱུད་ཕྱི་ནང་ཀུན་ལ་སྐད་གྲགས་ཆེན་པོ་ཆགས་ཡོད་ལ། གནས་མཇལ་བའང་ཉི་མ་རེ་རེ་བཞིན་ཆད་མེད་དུ་རྒྱུ། གནས་འདི་རི་ཆེན་གྱི་རྩེ་མོར་ཡོད་ལ། རི་ངོས་སུ་མཆོད་རྟེན་སོགས་ཀྱིས་རྣམ་པར་བརྒྱན་ལ། རི་འདབས་སུ་གྲོང་དང་གྲོང་མི་དག་ཀྱང་ལྷོད་ལྷོད་དུ་རྒྱུ། འདི་ལ་ཡང་སྙན་ངག་པ་ཨ་ལེ་ལགས་ཀྱིས་གླུ་ཚིག་ཅིག་ན་འདི་ལྟར་སྣང་སྟེ། སྟོད་ནས་སྟོད་ཀྱི་ཕྱོགས་ལ་ལྟོས། ཡན་ཆད་སྟོད་ཀྱི་ཡུལ་ལ་ལྟོས། མཆོད་རྟེན་དཀར་པོའི་རྒྱུད་ལ་ལྟོས། བར་ནས་བར་གྱི་ཆ་ལ་ལྟོས། བར་མ་བར་གྱི་ཁམས་ལ་ལྟོས། སྟག་ཤར་གཞོན་ནུའི་ཉམས་ལ་ལྟོས། སྨད་ནས་སྨད་ཀྱི་འདབས་ལ་ལྟོས། འདབས་ཀྱི་དམའ་སའི་གནས་ལ་ལྟོས། སྨན་ཤར་བུ་མོའི་གོས་ལ་ལྟོས་ཞེས་པ་ལྟར། ཀུན་གྱི་སེམས་པའི་དཀྱིལ་དང་མདོ་ལའི་ཁམས་ལ་ཆུ་དང་འོ་མ་བཞིན་འདྲེས་ཏེ་ཡོང་བ་ཞིག་རེད་ཨང་། བོད་མིའི་ཁ་དཔེར། དགུང་དགུ་ཚིགས་གནམ་གྱི་སྐ་རགས་ཡིན། དགུང་སྐ་རགས་མེད་ན་དབུ་ལུག་ཡིན་ཟེར་བ་ལྟར། དགུང་དང་དགུ་ཚིགས་གཉིས་ནི་ཕན་ཚུན་གཅིག་ལ་གཅིག་བརྟེན་དུ་ཡོད་པའི་དཔེ་ལྟར། སོ་སོའི་ཕ་ཡུལ་དང་སོ་སོའི་བརྩེ་བ་གཉིས་ནི་དྲན་ཤིང་གི་འབྲེལ་ཐག་ཏུ་བསྒྲིགས་ཏེ། དེའི་སྐུལ་བའི་བར་དུ་འབྲལ་མེད་དུ་ཡོད་པ་གསལ་བོར་ཤེས་ཡོང་བ་ཞིག་རེད། ད་ཆུང་ཆུང་ཡིན་དུས་ཟིག་གི་ཤེས་ད་ཚེ་དེ་ཕ་ཡུལ་ཚོ་ཅི་འདི་ཆི་ཟིག་རེད་ཟེར་ན། ང་རང་གི་སེམས་ནི་ཕ་ཡུལ་འདི་ནགས་ཚལ་ཡག་ཤོས་ཟིག་རེད། ཞིང་ལས་ཆེ་པོ་ཟིག་རེད། སྡེ་བ་ཆུང་ཆུང་ཟིག་རེད། ཁྱིམ་མཚེས་གི་ཨ་ཕ། ཁྱིམ་མཚེས་གི་ཨ་མ། རྩེད་མོ་རྩེ་རོགས་གི་བུ་མོ་བུ་རོགས་ཟིག་རེད། ད་ལོ་མང་ངི་ཐོག་ནི་རང་རང་གི་འདི་ཕ་ཡུལ་འདི་ཞི་བདེ་ཟིག་ཤེས་ད་ཚེ་དེ་ཕ་ཡུལ་འདི་ངའི་སེམས་ནི་གང་ཟིག་ཡིན་ད་ཚེ་དེ་ལོག་མི་ཚར་བའི་དཔེ་ཆ་ཆེ་པོ་ཟིག་རེད། ད་དུང་ཕ་ཡུལ་འགྲིམ་པའི་སྐལ་བཟང་དཔྱིད་ཀྱི་དུས་ཚིགས་འདིར། བུད་མེད་སྙན་ངག་མ་བཀྲ་ཤིས་མཚོ་ལགས་དང་ཕ་ཡུལ་མཛོད་དགེའི་ཡུལ་ནས་མཇལ་འཛོམས་ཀྱི་ལས་འབྲས་སྨིན། ཁོ་མོ་ནི་སྐྱེས་ས་དམའ་བ་རོང་ནས་ཡིན་ཞིང་རྒས་ས་མཐོ་ས་འབྲོག་ཡིན་ལ། རྒྱ་ཡིག་ཁོ་ན་སྐྱེས་ཏེ་ཕ་ཡུལ་དྲན་པའི་སྣང་བ་རེ་རེ་ཤོག་དཀར་དང་སྣག་ཚ་ལ་བཅོལ་བཞིན། རྒྱང་སྐྱོད་ལམ་གྱི་མིག་སྐྱོབ་པ་དང་། སྐལ་བཟང་མེ་ཏོག་སོགས་སྒྲུང་རིང་གཉིས་ཙམ་ཚིག་དང་ཐ་སྙད་ཀྱི་སྣོད་དུ་ལྟེམ་བཞིན་ཡོད། རེད། ད་ཁྱོད་དཔེ་ཆ་འདི་གཉིས་ཀ་མཚོན་ན་ར་ད་བྲིས་མི་ཚར་བའི་ཕ་ཡུལ་གྱི་དྲན་ཤིང་ཟེར་ན་ཆོག་གི། དེ་རེད། བཀའ་དྲིན་ཆེ། གནས་འདི་ན་སྐད་དུ་གྲགས་པའི་རིག་གནས་ཀྱི་གདན་ས་ཆེན་པོ་དམུ་དགེ་དགོན་ཆེན་སོགས་ཡོད་ལ། བོད་ཀྱི་རིག་གནས་ལ་བཀའ་དྲིན་བདག་རྐྱེན་བླ་ན་མ་མཆིས་པའི་མཁས་པ་ཆེན་པོ་སློབ་དཔོན་དམུ་དགེ་བསམ་གཏན་ལགས་ཀྱང་གསུང་ཆོས་ཡུལ་འདི་ནས་སྐུ་འཁྲུངས་པ་ཡིན། ཁོང་གིས་སྐུ་ཚེ་གཅིག་ལ་བོད་ཀྱི་རིག་གནས་དང་ལོ་རྒྱུས། སློབ་གསོ་སོགས་ཀྱི་ཆ་ལ་མཛད་པ་སྣ་ཚོགས་བསྐྱངས་པས། ཕྱི་རབས་ན་གཞོན་ཀུན་ལ་བཀའ་དྲིན་བླ་ན་མ་མཆིས་པ་ཞིག་ཡིན། ལོག་སྨྲ་ཚར་གཅོད་བརྡ་སྤྲོད་སྒྲ་རིག་གིས། ཚིག་ལ་འཁྲུལ་བའི་གོ་སྐབས་གཏན་བཅོམ་སྟེ། ཡང་དག་སྨྲ་བའི་དོན་ལྡན་རྩོམ་རིག་གི། གླེགས་བམ་ནོར་བུས་ས་ཆེན་ཡོངས་སུ་གང་། གསུང་ཆོས་མཁར་སྒོ་ནི་གནའ་སྔ་མོ་ནས་བརྒྱུད་པའི་བོད་རྒྱ་སོགས་མི་རིགས་སྣ་ཚོགས་ཀྱི་འདུ་ལོང་རྒོད་སའི་ཚོང་གི་ལྟེ་བ་ཁྱད་པར་བ་ཞིག་ཡིན་ལ། སྲིད་དང་དམག་གི་ས་ཚིགས་ཆེན་པོ་ཞིག་ཀྱང་ཡིན། གནའ་མཁར་འདི་ལ་དུས་ད་ལྟའང་ཞིག་གསོ་བགྱིས་ཤིང་ཡུལ་སྐོར་གྱི་རྣམ་པ་ཤུགས་ཆེར་བཏོན་ཡོད། གནས་འདིའི་བོད་པ་དག་གིས་ད་དུང་ཡང་སྔོན་མ་ནང་བཞིན་ཇ་ཚོང་གི་ཞོར་དུ་མར་ཆུར་རྩམ་གསུམ་སོགས་ཀྱི་ཚོང་ལས་ལ་ཟམ་མ་ཆད་པར་རྡེའུ་ལག་བརྒྱུད་དུ་བྱེད་བཞིན་ཡོད། གནས་འདིར་ཐོན་ན་ང་ཚོས་ཤར་བ་ཟེར་བའི་བོད་པའི་ཇ་ཚོང་བ་དག་དྲན་ཐུབ་ལ། དེ་དང་ཞོར་དུ་མཛོ་ཁྱུང་དཀར། ཇ་ལན་ཆེན། ས་ཟུང་ཆུ་སོགས་ཐ་སྙད་སྣ་ཚོགས་ཤིག་ཨ་མདོ་ཡུལ་གྱི་ལ་གཞས་ཀྱི་འགུག་རྟ་ལ་འགྲོགས་ནས་བློ་ངོས་ལ་ཇེ་མང་དུ་འཆར་ཐུབ། དཔེར་ན། ས་ཟུང་ཆུའི་ཚོང་མགོ་དྲང་དྲང་ཞིག་ཡུལ་རྒྱལ་ཁམས་ཚོང་མགོ་དྲང་རྒྱུ་ན། མཛོ་ཁྱུང་དཀར་དེ་ལ་སྡུག་སྣང་མེད། ཇ་ལན་ཆེན་འགུལ་བ་ཆད་སྣང་མེད་ཟེར་བ་བཞིན་ནོ། འདི་ལྟར་རྒྱལ་མོ་མི་རྡོའི་འདབས་རོལ་བརྒྱུད་ནས། སོ་མང་ཆུ་བོའི་ཆབ་རྒྱུན་བསྙེགས་ནས། ཁྱུང་ཆུ་དང་མཛོ་དགུའི་འབྲོག་ས་དེད་ནས། སྐ་ཆུ་དང་ཟུང་ཆུའི་རབ་ཁ་བཏབ་ནས། ལེ་བར་སྟོང་ཕྲག་གིས་ཆོད་པའི་རི་ལུང་ཀུན་ལ་ངང་གིས་བགྲོད་དེ། མཛོ་དགུའི་ཉི་མའི་སློབ་གསོ་ཞེས་པའི་བྱམས་དང་བརྩེ་བའི་བདག་ཉིད་ཀྱི་ལག་ཟུང་དྲོན་མོའི་བྱིན་རླབས་ཀྱིས། ཡུལ་ཁམས་ཆེན་མོ་འདིའི་རི་ལུང་ཐང་གསུམ་དང་རྡོ་བྲག་གཡའ་གསུམ། ཤིང་ནགས་སྤང་གསུམ་སོགས་ཕྱིའི་སྣོད་ཀྱི་ཁམས་ན་ཆགས་པའི་གུར་གུར་རི་གསུམ་ཀུན་ལ་མ་ཁྱབ་པའི་ཆ་ཅི་ཡང་མེད་པའི་སྣང་བ་ཞིག་ཅིག་ཅར་དུ་བྱིན། ཁོང་རང་གི་ལོ་རྒྱུས་ཐུང་ཐུང་ཟིག་བཤད་ན། ང་ནི་ཨ་ཁུ་ཉི་མ་མཛོ་དགེ་གི་མྱི་ཡིན་ནི་རེད། དེ་འཕྲོ་1926ལོ་འཁྲུངས་བཏང་ཟིག་དེ་ནས་ད་ཆུང་དུས་ནས་སྟག་ཚང་ལྷ་མོ་ཀིརྟི་དགོན་པ་ནས་གྲྭ་ས་ཞུས། དེ་ནས་ཁོ་རེ་ད་ཁམས་ཁུལ་བརྒྱུད་ནས་ལྷ་ས་གུང་ཐང་སོང་། འབྲས་སྤུངས་ནས་གྲྭ་ས་ཞུས། དེ་ནས་ད་ཨ་ཆོས་མང་ཚོགས་བཅུ་གཅིག་རྒྱ་དུས་མ་ར་ཁ་ར་ཡོད། དེ་ནས་ཡིན་དུས་ད་དགོན་ནང་སོང་མ་ཆོག་ཚུགས་གི་ད་མཛོ་དགེ་ཞབས་གདོང་འདི་ནས་ཐོག་མ་བོད་སྨན་ཁང་སོག་སྨན་ཁང་བཙུགས། དེ་ནས་ད་ལས་རིགས་ལག་རྩལ་སློབ་གྲྭ་གི་སློབ་གྲྭ་བཙུགས། དེ་ནས་ད་རིམ་པ་མཐོ་འབྲིང་དམའ་འབྲིང་ཁ་ཚང་འདི་ནས་བཙུགས་དང་། མཛོ་དགེའི་ཨ་ན་ཐང་ནས་འཁྲུངས་པའི་ཨ་ཁུ་ཉི་མ་ལགས་ལ་མཚོན་ན། སྐུ་ཚེ་གཅིག་ལ་བཞག་སྡོམ་གྱི་ས་ཆ་འདི་ནས་བཞུགས་ཤིང་། མི་རིགས་སློབ་གསོའི་བྱ་བའི་མཛད་བཟང་རླབས་པོ་ཆེ་དེའི་གཟི་འོད་ཀྱི་མེ་རྟ་ཡང་གནས་འདི་ནས་སྒྲོན་པ་ཡིན། ཁོང་གིས་བཞག་སྡོམ་ཞིང་ཕྱུགས་ཟོག་སྨན་པའི་སློབ་གྲྭ་དང་། མཛོ་དགེའི་བོད་ཡིག་སློབ་འབྲིང་། བཞག་སྡོམ་སློབ་ཆུང་སོགས་གསར་འཛུགས་གནང་ཞིང་། སྐབས་དེའི་སྤྱི་ཚོགས་སུ་མཛོ་དགེ་ཕྱོགས་ཀྱི་རྟ་ནོར་ལུག་གསུམ་ལ་ནད་རིགས་སྣ་ཚོགས་བྱུང་ཞིང་། སྡེ་བ་དང་ཡུལ་ལུང་གང་མང་གི་ཕྱུགས་རིགས་རྩ་མེད་དུ་སོང་བའི་སྐབས་ཀྱང་ཡོད་པས། ཁོང་གིས་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་དམིགས་ནས། སྨན་རྫས་སྣ་ཚོགས་ལ་ཚོད་ལྟ་དང་གསར་གཏོད་བགྱིས་ཏེ། བདེ་ཐང་གི་ཕྱུགས་ལས་ཤིག་གི་ལམ་ཁར་ཆད་པ་མེད་པ་མཐུད་པ་མཐར་ཐུག་གི་ཕྱག་ལས་བྱས་པས། སྤྱི་ཚོགས་ཧྲིལ་བོས་ཁོང་གི་ཕྱག་རྗེས་ལ་དང་ལེན་དང་ཁས་ལེན། གདེང་འཇོག་ཚད་མེད་པ་ཐོབ། ད་དེའི་སྐབས་དེ་སློབ་དེབ་རྩ་བ་ཉིད་ནས་ཡོད་གི་མེད་གི། འདི་ཁ་ཚང་ད་ཁྱོད་གི་ ད་མ་རང་གི་སློབ་དེབ་གཙོ་རྒྱུ་དེ་ཁོང་རང་གི་མན་ཡི་སྒྲུང་གི་སྐོར་ད་ཁ་ཚང་འདི་གི་ད་འདི་ནས་བྲིས་ནས་ད་སློབ་དེབ་བརྒྱབ་པ་དང་། མའོ་ཀྲུའུ་ཞི་གི་གསུང་རྩོམ་གསུང་རེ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 ་དེ་སློབ་དེབ་རེ་རེ་འགོད་རྒྱུ་ན་ཡོད་གི། དེ་མོ་བྱས་སོང་ད་ཁོ་རའི་རིམ་པ་བཞིན་དུ་ཡར་ད་རྒྱལ་ཁབ་རིམ་པ། ད་ཞིང་ཆེན་རིམ་པ་དང་མི་སྣ་གྲགས་ཅན་ལོས་ད་འདི་ནས་སློབ་མ་མང་གསོ་སྐྱོང་གྱིས། ད་སློབ་མ་ད་ཕལ་ཆེར་ཁ་ཚང་དེ་རང་ང་བ་ཁི་སི་གྱི་མེད་གི། བོད་ཁུལ་གི་ས་ཆ་ན་ཨ་ཁུ་ཉི་མ་སློབ་མ་མེད་ས་ཕལ་ཆེར་མེད་གི། ད་དེ་གྱིས་ན་ད་རྒྱལ་ཁབ་རིམ་པ་ཟིག་ཆེ་པོ་ཡོད་གི་ཟ། དེ་འཕྲོ་ད་ཞིང་ཆེན་རིམ་པ་ཁུལ་རིམ་པ་རྫོང་རིམ་པ་དང་དཔོན་པོ་མང་ཡོད་གི། དེ་འཕྲོ་ད་སློབ་གྲྭའི་དགེ་རྒན་དགོན་པའི་དགེ་བཤེས་ལྷ་རམས་པ་དང་གསོ་སྐྱོང་མི་སྣ་མང་ཡོད་གི། བླ་སྤྲུལ་མི་སྣ་མང་ཡོད་གི། གངས་ལྗོངས་ཀྱི་འཛིན་མའི་ཆ་ཤས་སུ་གྱུར་པ། རབ་མཛེས་མེ་ཏོག་གི་ཚོམ་བུས་ཡོངས་སུ་བརྒྱན་པ། གཡུ་མདོག་ལྡན་པའི་སྤང་ཐང་གི་དྲི་བསུང་ཕྱོགས་བཅུར་འཐུལ་བ། མཚོ་དང་མཚེའུ་ཡི་བཀོད་པ་རབ་ཏུ་བཀྲམ་ཞིང་ཁྲ་ལམ་མེར་བཞད་པ། ལྷ་ཡུལ་ས་ལ་འཕོས་པ་དང་འདྲ་ཞིང་། ཁུ་བྱུག་དང་ངང་ངུར་བྱ་རིགས་སོགས་ཀྱིས་དབྱངས་སྙན་སྒྲོག་ཅིང་། རྟ་ནོར་ལུག་གསུམ་འཛིན་མེད་མཆོག་ཏུ་དར་བའི་མཛོད་དགེའི་ཡུལ་ལྗོངས་ཞེས་པ་དེ་ཡིན། ད་ང་རང་གི་དེ་འདྲ་ཟེར་ཡོད། ཁ་སང་དེ་རོགས་པ་ཁ་ཤས་དེ་ཁ་བརྡ་བྱས་དེ་འདྲ་ལབ་སོང་། འདི་ནས་ད་ང་རང་ནི་འབྲོག་པ་ཞིག་རེད། ང་རང་འབྲོག་པ་ངོ་ཞིག་ད་རྩྭ་ཐང་དང་ནོར་ཐོན་ན་ང་དེ་ཡོད་ཟིག་ས་ཆ་ཟེར་ན་དེ་ནི་ང་རང་ཕ་ཡུལ་གྱི་ཚོར་བ་ཞིག་མི་འདུག་ད་དེ་ནི་ང་རང་ཕ་ཡུལ་ན་ད་བོད་ལྗོངས་ནག་ཆུ་དེ་གི་རྩྭ་ཐང་ཟེར་ན་ད་རྒྱ་ཆེན་པོ་ར་རེད། དེ་ན་ད་ང་རང་ཆུང་དུས་ནས་སློབ་གྲྭ་སོང་། དེ་ནས་གི་ད་དེ་མཚམས་ལས་ཀ་བྱེད་ས་ཡིན་ན་དེ་ཁྲིན་ཏུའུ་གྲོང་ཁྱེར་ན་ཅིག་ཡོད་ར། ད་ཅིག་ཕ་ཡུལ་ད་ཁ་ཐག་རིང་མོ་ར་ཡོང་གི་རེད། དེ་ནས་ཡར་ཕ་ཡུལ་ལོག་ཡག་གི་ཅིག་གོ་སྐབས་ཟེར་ན་ད་ཡང་མང་པོ་ཡོང་གི་མི་འདུག་ཨ། ད་དེ་བྱེད་དུས་ད་རེས་དེ་ང་ཚོ་དེ་ཅིག་གོ་དེ་མཉམ་པོ་ཡར་སོང་ནས་གི་ད་ཡར་ཅིག་ཁྱུང་མཆུ་ཡིན་ན་རེད། ད་མཛོད་དགེ་དེ་རྩྭ་ཐང་དེ་མཐོང་དུས་ཅིག་ཕ་ཡུལ་ལ་སླེབས་པའི་སྣང་བ་འདྲ་ཡོང་གི་འདུག་ང་རང་ས་ཆ་འདིར་ཐོན་པ་དང་། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་སློབ་མང་པོ་ཞིག་ཀྱང་བཞག་སྡོམ་ལ་འབྱོར་ཏེ། གཞི་རིམ་སློབ་གསོ་དང་། གོམས་འདྲིས་སྲོལ་ལུགས་སོགས་ལ་སློབ་སྦྱོང་དང་ལག་ལེན་དུ་སླེབས་པའི་སྐབས་དང་ཐུག་འཕྲད་བྱུང་། འདྲ་བཞིན་ན་ཕ་ཡུལ་འདི་ན་ཕ་མ་དང་གཉེན་ཉེ་གནས་སའི་ཡུལ་དེ་མིན་ཟིག་བློ་བཟང་། ང་རང་གི་ཆེས་ཐོག་མའི་དེ་དྲག་ས་ལ་བུ་སོ་དེ་ངོས་འཛིན། དེ་ནས་ངི་ཕ་མ་དང་ཕ་ནུ་སྤུན་མཆེད་ཚང་མ་གནས་གི། ཕ་ཡུལ་འདི་རང་གི་སེམས་ཀྱི་གཞི་རྟེན་ཟིན། རང་གི་ས་ཆ་གང་སོང་འགྲོ། དེ་ནས་བྱ་བ་གང་ལས་རུང་གཙོ་བོ་སེམས་དྲན་རྒྱུ་ཕ་ཡུལ་ཡིན་ནོ། སེམས་ཀྱི་རྟེན་ས་ཟིག་རེད། རང་གི་རིག་གནས་ར་རང་གི་སྐད་ཡིག་རང་གི་རིག་གནས་ར་རང་གི་མི་རིགས་ཡོད་ས་ཟིག་རང་གི་ཕ་ཡུལ་གི་ཚོར་བ་ཞིག་ཁམས་འདིའི་རི་ལུང་ཀུན་ལ་སོ་མང་ཆུ་བོས་མཛེས་སྡུག་སྟོང་གི་མཆོད་པ་ཞིག་ཕུལ་ཞིང་། གསེར་དང་དཔངས་ཀྱིས་བཀྱགས་པའི་རྡོ་བུ་མཁར་རྫོང་རེ་རེ་ལ་འདས་སོང་མེད་པའི་ཤེས་རབ་འོད་དུ་འཚེར། དབང་དང་ཐམ་ཀར་འབྲེལ་བའི་ས་སྐྱོང་རེ་རེའི་ཕྱིར་མིག་གི་ཕྱག་བཞེས་དྲོན་མོའང་རྡོ་དང་ཤོག་ལྷེ་རེ་རེར་གསལ། ད་དུང་ལྷོ་ལ་བབས་པའི་མི་རིགས་འདིའི་ཁ་དབང་མཐོན་པོར་སྙིང་དུ་སྡུག་པའི་ཤེས་རིག་མེ་ཏོག་གི་དྲི་བསུང་ཕྱོགས་བཅུར་མཆེད་དེ། མི་ཡུལ་འདིར་རྩིས་སུ་དཀའ་བའི་མི་ལོ་དུ་མའི་སྔ་རོལ་དུ། ངག་ནས་ངག་དང་དྲན་པ་ནས་དྲན་པ་བརྒྱུད་དེ། འཚོ་བའི་རྐང་དང་བཅུད་ལ་ཟུག་པའི་ཤེས་རིག་ཅིག་ལ། དུས་དང་མཐུན་པའི་སྲོག་གི་དབང་བོ་ཞིག་སྟེ། དགའ་རྒོད་འཛིན་པའི་འཚོ་བའི་ཆུ་བོ་ཆེན་པོ་ཞིག་ལ་གཞུང་ཆེན་ཞེས་པའི་ཆ་ཞིག་ཀྱང་གསལ་ལེར་མངོན་ཡོད།